གཟའ་ཟླ་བའི་རིང་བོད་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་གྱི་ལས་བྱེད་དང་སློབ་ཕྲུག་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ནང་ཞུགས་མི་ཆོག་པའི་དམ་དྲག་བྱེད་བཞིན་ཡོད་པའི་གནས་ཚུལ་འདུག། བོད་ཀྱི་སི་ལེ་སི་ནས་མཚན་འདོན་གནང་འདོད་མེད་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། སྤྱི་ཟླ་5་པའི་ཚེས་23་ནས་བཟུང་ས་ག་ཟླ་བའམ་འབུམ་འགྱུར་ཟླ་བ་འགོ་བཙུགས་གནང་ཡོད་པ་རེད། ཏོག་དབྱིབས་ནད་པ་གསར་པའི་ནད་ཡམས་སྔོན་འགོག་གི་ལས་དོན་ཆེད་ཡུན་རིང་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་དགོན་སྡེ་ཁག་དང་སྐོར་ལམ་ཁག་དེ་བཞིན་གནད་འགག་ཆེ་བའི་ས་ཁུལ་ཁག་མང་པོ་ཞིག་ནང་འགྲོ་འོང་དམ་དྲག་བྱས་ཡོད་ཅིང་། ཉེ་ལམ་ཟླ་བ་འདིའི་ཚེས་20་ནས་འགོ་འཛུགས་ཀྱིས་ལྷ་སའི་ནང་ཡོད་པའི་གཙུག་ལག་ཁང་མ་གཏོགས་དེ་མིན་མཆོད་ཁང་ཚང་མ་མཆོད་མཇལ་ཆེད་སྒོ་ཕྱེ་ཡོད་ཀྱང་། སློབ་ཕྲུག་དང་ལས་བྱེད་དེ་མིན་བགྲེས་ཡོལ་དུ་ཕེབས་ཟིན་པའི་ལས་བྱེད་ཟུར་པ་རྣམས་ས་ག་ཟླ་བའི་རིང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ནང་མཉམ་ཞུགས་གནང་ཆོག་མེད་པ་བོད་ནས་གནས་ཚུལ་འབྱུང་ཁུངས་ཤིག་གིས་འདི་ག་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་གི་འདུག། ལྷ་སའི་ནང་ལོགས་ལ་ཡ་དེ་ནས་ཀྱི་ལས་བྱེད་དང་སློབ་ཕྲུག་ཚོ་གང་ལ་ད་ས་ག་ཟླ་བ་དུས་ཆེན་བྱེད་སྟངས་ཡོད་མ་རེད། སྔོན་མ་དང་འདྲ་འདྲ་ཅིག་རེད། ཡང་ཁོང་གིས་མུ་མཐུད་གསུངས་ན། ལྷག་པར་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་གཞོན་ནུ་སྡེ་ཚོགས་ཀྱི་ཚོགས་མི། དེ་ག་ནང་བཞིན་བགྲེས་ཡོལ་དུ་ཕེབས་པའི་ལས་བྱེད་ཚོའི་ཐོག་དེ་བས་ཀྱི་དམ་དྲག་ཡོད་པ་ངོ་སྤྲོད་གནང་གི་འདུག། སྟབས་དང་ཡང་ད་དང་ཡང་ཡང་ཞིག་སློབ་གྲྭ་དེ་ཚོ་ག་རེ་སློབ་གྲྭ་ནང་ལ་ཡར་འཛུལ་བའི་ནང་ནས་དང་ཡང་ནང་ལ་འཛུལ་བྱས་མང་ཆེ་དང་ཡང་སུ་ཞིག་རེད། ད་ཡིན་ན་ལས་དང་ཡང་ད་དང་ཡང་ད་ནི་དེ་མིན་ལས་བྱེད་པ་ཁོང་ཚོ་ལ་ནས་དགོན་སྡེ་ཁག་འགྲོ་ཡ་ཡོད་མ་རེད་ཅེས་ཁ་སང་དྲིལ་བསྒྲགས་བྱས་སོང་། ད་ང་ཚོ་འཐུས་ཤོར་རེད་བལྟས་ནས་དེ་ཚོའི་ལས་གལ་སྲིད་དེ་འདྲ་ཕྱིན་པ་ཡིན་ན་ནི་བོད་གཞུང་གི་ཁོང་ཚོ་དེ་ཚོ་ཁ་འོ་འདྲ་བྱེད་ཡིན་ཟེར་འདུག། བོད་ཟླ་4་པར་ས་ག་ཟླ་བའམ་འབུམ་འགྱུར་ཟླ་བ་ཟེར་ཞིང་། ས་ག་ཟླ་བའི་ཚེས་15་ཉིན་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་ཁྱད་པར་ཞིག་ཡིན་པར་བརྟེན། བོད་རྒྱལ་ས་ལྷ་སར་ལྷ་ལྡན་ཇོ་བོ་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས་རྩེ་ཕོ་བྲང་གི་རྟེན་གཙོ་ཁག་དང་གདན་ས་ཆེན་པོ་གསུམ་ལ་དད་ལྡན་མང་ཚོགས་ནས་མཆོད་མཇལ་གནང་བ། སློང་མོར་སྦྱིན་པ་བཏང་བ་སོགས་རང་རང་སོ་སོའི་འཁོས་དཔག་ལ་དམིགས་ཏེ་རྣམ་དཀར་གྱི་ལས་ལ་བརྩོན་པ་དང་། ལྷག་པར་དུ་ས་ག་ཟླ་བའི་རིང་སྲོག་གཅོད་སྤང་བ་དང་ངན་སློང་ལ་སྦྱིན་གཏོང་སོགས་བོད་མི་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་མིན་སྤེལ་གནང་སྲོལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཕྱོགས་སྒྲིག་ཞུ་མཁན་གུས་མོ་དབྱངས་སྒྲོན་ཡིན། པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།